རྣམ་པ་ཚོ་སྐུ་ཁམས་བཟང་། ད་ལྟ་རྣམ་པ་ཚོས་གསན་གཟིགས་གནང་བཞིན་པ་འདི་ནི་ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ཡིན། ང་ཚེ་རིང་སྐྱིད་ཡིན། ཐེངས་འདིའི་ང་ཚོའི་ཀུན་གླེང་ལས་རིམ་གྱི་བརྗོད་གཞི་གཅིག་ཡིན་ན། རྒྱ་ནག་གཞུང་གིས་བོད་ཡུལ་བཙན་བཟུང་བྱས་པ་ནས་བོད་ནང་དུ་མི་སེར་སྤེལ་བའི་ཐབས་ལམ་དང་སྲིད་ཇུས་འདྲ་མིན་ཞིག་བེད་སྤྱོད་གཏོང་བཞིན་པ་ལས། འདས་པའི་ལོ་ངོ་10་ལྷག་གི་རིང་ལ་བརྡ་འཕྲིན་བརྒྱུད་ལམ་དུ་རྒྱ་ནག་གཞུང་གིས་འཇམ་པོའི་སྟོབས་ཤུགས་བེད་སྤྱོད་བཏང་ནས། བོད་མིའི་བསམ་བློ་ལ་སིམ་འཛུལ་དང་བསླུ་བྲིད་གཏོང་བཞིན་པའི་བརྡ་འཕྲིན་བརྒྱུད་ལམ་གྱི་མི་སེར་སྤེལ་བའི་ཐབས་ལམ་གང་དག་བེད་སྤྱོད་གཏོང་བཞིན་པ་གི་ཐད་ནས་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་འདིའི་སྟེང་ལ་ཨ་རིའི་ནང་གི་Northwestern་གཙུག་ལག་སློབ་གྲྭའི་ནང་དུ་ཆོས་ལུགས་ལོ་རྒྱུས་རིག་པའི་ཐད་ལ་འབུམ་རམས་པའི་སློབ་གཉེར་གནང་མཁན་རིག་འབྱུང་དོན་གྲུབ་བཀྲ་ཤིས་ལགས་གདན་འདྲེན་ཞུས་ཡོད། དོན་བཀྲ་ཤིས། ཁྱོད་བདེ་མོ། ཨོ། ཁྱོད་བདེ་མོ། དོན་བཀྲ་ཤིས་ལགས། ངས་སྒང་ནས་ངོ་སྤྲོད་ཏོག་ཙམ་ཞུས་ཡིན། ད་འདས་པའི་ལོ་ངོ་60་ལྷག་གི་རིང་ལ་རྒྱ་ནག་གཞུང་གིས་ང་ཚོའི་བོད་ཡུལ་དུ་ད་ཡོངས་ཁྱབ་ཀྱི་བཤད་སྟངས་ཀྱི་མི་སེར་སྤེལ་བའི་ལམ་ལུགས་ཟེར་ཡ་འདི་སྲིད་ཇུས་སྣ་མང་པོ་ཅིག་བེད་སྤྱོད་བཏང་ཡོད་པ་རེད། ཨ་ནི་ད་འདས་པའི་ལོ་ངོ་བཅུ་ཕྲག་གཅིག་ལྷག་གི་རིང་ལ་ད་བརྡ་འཕྲིན་བརྒྱུད་ལམ་འདི་དར་ཡོང་དུས་སྐབས་ལ། བརྡ་འཕྲིན་བརྒྱུད་ལམ་ནས་རྒྱ་ནག་གཞུང་གིས་ང་ཚོའི་བོད་པ་ལ་ད་སྨྲ་བརྗོད་རང་དབང་དང་། དེ་འདྲའི་གནད་དོན་མང་པོ་ཅིག་གི་སྒང་ལ་བཀག་སྡོམ་བྱེད་ཀྱི་ཡོད་རེད་ལབ་ནས་ཡོངས་ཁྱབ་ཀྱི་ཐོག་ནས་བཤད་ཡ་བཤད་ཀྱི་ཡོད་རེད་དེ། ཁྱོད་རང་གི་སྒང་ནས་ཕར་ལྟ་ཡོང་དུས་སྐབས་ལ། རྒྱ་ནག་གཞུང་གིས་བརྡ་འཕྲིན་བརྒྱུད་ལམ་དུ་མི་སེར་སྤེལ་བའི་ཐབས་ལམ་ཉེན་ཁ་ཚ་ཤོས་དེ་གང་བེད་སྤྱོད་བཏང་གི་འདུག། ད་ལྟ་ཁྱོད་གོང་ལ་བཤད་པ་ནང་བཞིན་གྱི་ད་རྒྱ་ནག་གིས་བོད་ལ་མི་སེར་སྤེལ་རིང་ལུགས་ཀྱི་སྲིད་ཇུས་ཟེར་ན་རེད། མི་སེར་སྤེལ་རིང་ལུགས་ཀྱི་དབང་སྒྱུར་དེ་བྱུང་ནས་ད་ལོ་མང་པོ་འགྲོ་གི་ཡོད་རེད་བ། ལོ་མང་པོ་འགྲོ་བའི་སྒང་ལ་ད་དམིགས་བསལ་གྱི་རྒྱ་ནག་གི་མི་སེར་སྤེལ་རིང་ལུགས་ཀྱི་ཅིག་སྲིད་ཇུས་ཟེར་ན་དེའི་ཐབས་ལམ་གྱི་ནང་ལ་ད་ཐབས་ལམ་མང་པོ་ཞིག་ཡོད་རེད། མི་སེར་སྤེལ་རིང་ལུགས་ཁོ་རང་ལ་སྤྱིར་བཏང་གི་རིགས་མང་པོ་ཞིག་ཡོང་གི་ཡོད་རེད། དམིགས་བསལ་གྱི་ད་རྒྱ་ནག་གི་དེ་རིང་སང་ཉིན་ཟེར་ན་རེད། ད་འདས་པའི་ལོ་བཅུ་གྲངས་ཀྱི་ནང་ལ་བེད་སྤྱོད་བཏང་ཡ་གཅིག་རྒྱ་ནག་གི་soft power་ཟེར་ཏེ་འཇམ་པོ་གི་སྟོབས་ཤུགས་ཟེར་དེ་རེད། དེ་བེད་སྤྱོད་བཏང་འོང་དུས་ཙམ་པ་དེ་གི་བེད་སྤྱོད་ཀྱི་ནང་ནས་ག་རེ་ཟེར་དགོས་རེད། དམིགས་བསལ་གྱི་མངོན་གསལ་དོད་པོ་མིན་པ་གང་ཞིག་ལ་ཨ་ནི་མངོན་གསལ་དོད་པོ་མིན་གྱི་ག་རེ་ཟེར་དགོས། ཤུགས་རྐྱེན་བོད་ཀྱི་སྤྱི་ཚོགས་ལ་ཡོང་བ་ཡི་ནང་གི་ད་མང་པོ་ནང་ནས་ངས་དོ་སྣང་གཅིག་ག་ལབ་ན་དཔེ་བཞག་ན། དེ་རིང་སང་ཉིན་བོད་ནང་གི་ལོ་གཞོན་པ་ཡིན་ན་རེད། འབྲོག་པ་རོང་པ། སྤྱིར་བཏང་གི་མང་ཚོགས་དཀྱུས་མ། སྐུ་ཞབས་རེད་བ། འདི་ཚོ་མང་པོ་ཅིག་ད་འདི་ཐད་གཏོང་ཟེར་ཡ་ཅིག་སྒང་ལ་འཐོམས་བསྡད་འདུག། ཐད་གཏོང་ཟེར་ཡ་ཅིག་གི་ཅིག་དྲ་ཐོག་ནས་ཐད་གཏོང་ཟེར་ཡ་ཅིག་གི་སྒང་ལ་འཐོམས་བསྡད་རྒྱུ། ད་ག་ནང་བཞིན་གྱི་བོད་ནང་གི་གསར་འགྱུར་བརྒྱུད་ལམ་ཁག། ད་གསར་འགྱུར་བརྒྱུད་ལམ་ཁག་ཟེར་དགོས་རེད་བ། ད་མཚོ་སྔོན་བརྙན་འཕྲིན། ད་དེ་རིང་སང་ཉིན་ན་ཨ་མདོ་བརྙན་འཕྲིན་ཟེར་གི་འདུག། ཨ་ནི་ཁམས་པ་གི་བརྙན་འཕྲིན། བོད་ལྗོངས་ཀྱི་བརྙན་འཕྲིན། འདི་ཚོ་མང་པོ་ཅིག་ཕྱི་ལོགས་ལ་སླེབས་པ་མ་ཚད་ཕྱི་ལོགས་ཀྱི་དྲ་རྒྱ་ཡི་བརྒྱུད་ལམ་ཁག། དམིགས་བསལ་གྱི་ངོ་དེབ་དང་དེ་ཚོའི་སྒང་ལ་སླེབས་ནས། ཨ་ནི་གསར་འགྱུར་དང་དེ་ཕྱི་ལོགས་ལ་སྤེལ་བ་མ་ཚད་ད་དུང་ཕྱི་ལོགས་ཀྱི་བོད་པ་ལ་འཚམས་འདྲི་ཡེད་ཀྱི་ཅིག་འབྲེལ་བ་མཐུད་ཡ་ད་དེ་འདྲའི་གི་འགྱུར་བ་ཅིག་ཡོང་གི་འདུག། ད་འདི་ཚོ་གི་རིགས་དེ་ཡིན་ན་ད་རྒྱ་ནག་གི་ངའི་བསམ་ཚུལ་ལ་རྒྱ་ནག་གི་འཇམ་པོའི་སྟོབས་ཤུགས་ཀྱི་ད་ལག་ཆ་ཡོད་ན་མེད་ན་ཅིག་ཆགས་ཡོང་གི་རེད་བསམ་གི། སྤྱིར་བཏང་གི་རྒྱ་ནག་གཞུང་གི་མི་སེར་སྤེལ་རིང་ལུགས་ཟེར་ན་རྒྱ་ནག་གཞུང་གི་ལས་ཀ་བྱེད་ཡ་མང་པོ་ཅིག་དེ་དྲིལ་བསྒྲགས་ལ་འབྲེལ་བ་ཡོད་རེད། Propaganda་ཟེར་གི་ལ། ཨིན་ཇི་ནང་propaganda། དྲིལ་བསྒྲགས་ཟེར་དུས་ཙམ་པ་གཞུང་གི་ཚགས་པར་ཡིན་ན་རེད། ལུང་པ་དེ་ནང་ལ་ཐོན་གི་རྒྱ་ནག་ལ་ཐོན་གི་ཚགས་པར་ཡིན་ན་རེད། བརྙན་འཕྲིན་ཁང་ཡིན་ན་རེད། དྲ་རྒྱ་ཡིན་ན་རེད། རྩོམ་རིག་ཡིན་ན་རེད། མང་པོ་ཅིག་དེ་དྲིལ་བསྒྲགས་ཀྱི་ལག་ཆ་ཆགས་ཀྱི་ཡོད་རེད། དེ་སོང་ཙང་ད་འདི་ཚོ་ཡི་དྲིལ་བསྒྲགས་ཀྱི་ལག་ཆ་ཆགས་ཀྱི་ཡོད་རེད། དེ་དྲིལ་བསྒྲགས་ཀྱི་ལག་ཆ་ཆགས་དུས་ཙམ་པ་ནི་དྲིལ་བསྒྲགས་ཀྱི་ལག་ཆ་གཅིག་པུ་མིན། འདི་ག་ལེ་ཅིག་ཤུགས་རྐྱེན་ངན་པ་ཡོང་གི་རེད། ད་ག་རེ་ཅིག་ལབ་ན་soft power་ཟེར་ཡ་ཅིག་ཡོད་རེད། ད་ངས་སྒང་ལ་དེ་ཞུ་ཡ། Soft power་ཟེར་ཡ་དེ་ལ་དོན་དག་གཉིས་ཡོད་རེད། ཨིན་ཇིའི་སྒང་ལ་དེ་ལ་attraction and persuasion་ཟེར་གི་རེད། དང་པོ་ཕར་ཕྱོགས་དེ་གི་བློ་དེ་ཚུར་བཀུག་ཡ། བློ་འགུག་བྱེད་ཡ། Attraction་བཟོ་ཡ་དེ། གཉིས་པ་དེ་ལ་ཨ་ནི་བློ་འགུག་བྱེད་ཚུལ་ལ་ཨ་ནི་ཕར་ཕྱོགས་དེ་གི་བསམ་བློ་ཟེར་ན་བསམ་བློ་བཏང་སྟངས་ཀུན་སྤྱོད་མང་པོ་ཅིག་ལ་བཅོས་བསྒྱུར་ཡོང་ག་ལེ་བྱས་ནས་ཨ་ནི་ཁོ་འགྱུར་བ་ཡོང་གི་འཇུག་ཡ། Persuade་བྱེད་ཡ། དེ་སོང་ཙང་ད་དེ་གཉིས་ངས་བྱས་ན་དེ་རིང་སང་ཉིན་རྒྱ་ནག་གི་ཤུགས་ཆེན་པོ་ཞིག་བེད་སྤྱོད་བཏང་གི་ཡོད་རེད་བསམ་གི་འདུག། ལགས་སོ། དེ་ནས་ད་དོན་བཀྲ་ཤིས་ལགས་ཀྱིས་སྒང་ནས་གསུངས་པ་གི་གསར་འགྱུར་ཁང་དེ་ཚོ་གཅིག་པུ་མ་ཡིན་པ་བཅས་སྤྱིའི་ཆ་ནས་ཨ་ནི་རྒྱ་ནག་གཞུང་འབྲེལ་གྱི་དཔེ་བཞག་ན་ཆེས་མཐོའི་དཔོན་རིགས་ཀྱི་ནང་ནས་ཡིན་ན་ད་མགྲིན་ཚབ་པ་ཧྭ་ཁྲུང་ཡུན་ལྟ་བུའི་མི་མང་པོ་ཅིག་ཕྱིའི་རང་དབང་དང་མང་གཙོ་ལྡན་པའི་དྲ་རྒྱའི་ཁོར་ཡུག་འདི་བེད་སྤྱོད་བཏང་བྱས་རྒྱ་ནག་གཞུང་ལ་སྐྱོན་བརྗོད་བྱེད་མཁན་དང་། ཡང་ན་རྒྱ་ནག་དང་ལྟ་བ་མི་མཐུན་པ་གི་གནས་ཚུལ་སྤེལ་མཁན་གྱི་གཞུང་འབྲེལ་ཚོགས་པ་གང་རུང་ལ་ད་རྒོལ་ལན་སྤྲོད་བཞིན་པ་དེ་འདྲའི་མཐོང་གི་འདུག། གཞན་རྒྱ་ནག་གཞུང་འབྲེལ་གྱི་ད་ལྟ་ཉིན་རེའི་ཚགས་པར་དང་ཤིན་ཧྭ་ལ་སོགས་པ་གིས་བོད་སྐད་དང་བོད་ཡིག་བོད་མི་བེད་སྤྱོད་བཏང་བྱས་བོད་མིའི་སྒྲུང་བཤད་བྱས་ཡ་ཕྱི་ལོགས་ལ་གནས་ཚུལ་མང་པོ་ཅིག་འགྲེམས་སྤེལ་བྱེད་བཞིན་པ་འདི་ཚོ་གི་ཅིག་རྒྱབ་ལྗོངས་ཀྱི་ཤུགས་རྐྱེན་དང་དེ་ཚོ་ཉེན་ཁ་ག་འདྲའི་འདྲ་བོ་ཅིག་ལ་སླེབས་ཡོད་པ་རེད། མི་མང་པོ་ཅིག་གིས་ཉེན་ཁ་བརྩི་གི་འདུག། དཔེ་བཞག་ན་ཉེ་ཆར་ད་ལྟ་ཡུ་རོབ་མཉམ་འབྲེལ་དང་དེ་ཚོ་གིས་དེའི་སྐོར་ནས་གསུངས་སོང་། རྒྱ་ནག་གཞུང་གི་ཕྱི་ལོགས་ལ་ཤུགས་རྐྱེན་ཐེབས་ཀྱི་ཡོད་རྒྱུ་དེ་བཀག་འགོག་བྱེད་དགོས་འདུག་ལབ་བྱས། ད་དེ་ཕྱོགས་གཉིས་ཡོད་རེད། ཕྱོགས་དང་པོ་དེ་ག་རེ་ཟེར་ཙམ་པ། རྒྱ་ནག་གི་ནང་ལོགས་ལ་ཕར་རྒྱ་ནག་ནང་ལོགས་ལ་ཕྱི་ལོགས་ཀྱི་གསར་འགྱུར་བརྒྱུད་ལམ་ཡིན་ན་རེད། ཕྱི་ལོགས་ཀྱི་ རང་དབང་ཅན་གྱི་གསར་འགྱུར་གྱི་སྡེ་ཚན་མང་པོ་ཅིག་གི་ཅིག་གསར་འགྱུར་ཡིན་ན་ག་རེ་ཡིན་ན་རྒྱ་ནག་གི་ནང་ལོགས་ལ་ཕར་ཡོང་གི་མ་བཅུག་ཡིན་ན་རྒྱ་ནག་ནང་ལོགས་ལ་ཡོད་རྒྱུ་གི་ད་སྒང་ལ་ཁྱོད་ཞུས་པ་ནང་བཞིན་གྱི་ཆིན་ཧྭ་གསར་ཁང་ཡིན་ན་རེད། མི་དམངས་ཉིན་རེའི་ཚགས་པར་ཡིན་ན་རེད། རྒྱ་ནག་གི་མཁས་པ་དེ་ཚོ་གི་གཏམ་བཤད་དང་དེ་ཚོ་གི་གནད་དོན་དེ་ཕྱི་ལོགས་ལ་སྤེལ་གི་བཅུག་ཡ་དེ་གི་བོད་པ་གཅིག་པུ་ངོས་ནས་བསམ་བློ་ན་ག་རེ་ཡོད་ལབ་ན། བོད་ཀྱི་དེ་གི་ག་རེ་བཅུག་ལབ་ན། བོད་ཀྱི་དོན་དག་གི་བརྗོད་སྙིང་བརྗོད་བྱ་དེ་ལ་འགྱུར་བ་ཡོང་དགོས། ད་དེ་ལ་དབྱིན་ཇི་ནང་ལ་discourse ཟེར་གོ། Discourse ཟེར་ན་རེད། ཡང་ན་ད་ལྟ་ཁྱོད་གང་བཤད་དེ་གི་narrative དེ་གི་བརྗོད་བྱ་གི་གཏམ་རྒྱུད་བཅུག་ར། ང་ཚོ་གི་ནམ་རྒྱུན་བཤད་ཡ་གི་བོད་ཀྱི་དོན་དག་ཡིན་ན་རེད། བོད་དང་འབྲེལ་བའི་བརྗོད་བྱ་དེ་ཚོ་གི་ལ་འགྱུར་བ་གཏང་དགོས། ག་ལབ་ན་ཁོ་ནང་ལོགས་ནས་ཡང་ཕྱི་ལོགས་ལ་དེ་སྤེལ་གྱི་ཡོད་རེད། དེ་ཤུགས་རྐྱེན་དེ་གི་ད་གང་ལྟར་discourse དེ་ལ་འགྱུར་བ་ཅིག་ཡོང་དགོས་རེད། གཉིས་པ་དེ་ལ་ང་ཚོ་ག་རེ་ཤེས་དགོས་ལབ་ཙམ་པ། དེ་ཚོ་ཚང་མ་རྒྱ་ནག་གི་འཇམ་པོའི་སྟོབས་ཤུགས་རེད། སྤྱིར་བཏང་གི་soft power འཇམ་པོའི་སྟོབས་ཤུགས་ཟེར་དུས་འཇམ་པོའི་སྟོབས་ཤུགས་དེ་ད་མི་སེར་སྤེལ་རིང་ལུགས་ཀྱི་ནང་གི་ད་ལག་ཆ་ཡོད་ན་མེད་ན་ཅིག་རེད། འཇམ་པོའི་སྟོབས་ཤུགས་དེ་སྤྱིར་བཏང་གི་རྒྱ་ནག་གི་རྒྱལ་སྤྱིའི་སྒང་ལ་འཇམ་པོའི་སྟོབས་ཤུགས་སྤེལ་སྟངས་དེ་མ་འདྲ་བ་གསུམ་རེ་ཅིག་ཡོད་རེད། གཅིག་ག་ལབ་ན་རྒྱ་ནག་གི་ནང་ཁུལ་གྱི་དཔལ་འབྱོར་གྱི་ཡར་རྒྱས། དཔལ་འབྱོར་ཡར་རྒྱས་དེ་དཔེ་མཚོན་ལ་ཁྱེད་ཀྱིས་དེ་ལག་ཆ་བེད་སྤྱོད་བཏང་ནས་དམིགས་བསལ་གྱི་ལྷོ་ཨ་མི་རི་ཀ་དང་ཨ་ཧྥི་རི་ཀ་དེ་བ་ལ་དེ་བེད་སྤྱོད་ཤུགས་ཆེན་པོ་བཏང་ནས་མང་པོ་ཅིག་གི་བློ་དེ་དེ་གི་འགུག་གི་ཡོད་རེད། རྒྱ་ནག་གི་དཔལ་འབྱོར་ཡར་རྒྱས་ཟེར་དེ་དེ་ལ་རྦད་དེ་མིག་དཔེ་ལྟ་དགོས་དེ་འདྲའི་བཟོ་གི་ཡོད་རེད། དེ་གི་བཟོ་ཡ་གི་ལམ་ཁ་དེ་བསྐྲུན་གི་ཡོད་རེད། གཉིས་པ་དེ་ལ་རྒྱ་ནག་གི་སོ་སོ་ལ་ཡོད་རྒྱུ་གི་སྲོལ་རྒྱུན་གྱི་ལྟ་གྲུབ་ཟེར་ནས་སྲོལ་རྒྱུན་གྱི་བསམ་བློ་བཏང་སྟངས། སྲོལ་རྒྱུན་གྱི་རིག་གནས་དེ་དམིགས་བསལ་གྱི་བྱང་ཨ་རི་འགྲོ་བཞིན་ཨ་རི་ཡིན་ན་ནུབ་ཕྱོགས་ཀྱི་གཙུག་ལག་སློབ་གཉེར་ཁང་དེ་ཚོ་ལ་དཔེ་ལྟ་དེ་ད་ལྟ་གི་ཁུང་ཙི་སློབ་གླིང་ཟེར་དེ་རེད། ཁུང་ཙི་སློབ་གླིང་ཟེར་ད་ལྟ་Confucius Institute ཟེར་དེ་རེད། གསུམ་པ་དེ་ལ་རྒྱ་ནག་གི་རྒྱ་ནག་ལ་ཡོད་རྒྱུ་གི་ཐ་ན་གཞས་དང་ཆབ་བྲོ་ཟློས་གར་ཟློས་གར་ཅིག་ཡོད་རེད་བ། འདི་ཚོ་གི་རིགས་ཡང་འཛམ་བུ་གླིང་ལ་འདི་ཚོ་གི་རིགས་མང་པོ་ཅིག་ཕྱི་ལོགས་ལ་བཏང་ཅིག་ཨ་ནི་འདི་ཚོ་གི་ཡང་འཛམ་བུ་གླིང་གི་ཕྱི་ལོགས་གི་སྤྱི་ཚོགས་ཀྱི་དོ་སྣང་འདྲེན་ཡ་དང་འདི་གི་ནུས་པ་སྤེལ་ཡ། དེ་སོང་ཙང་ད་འདི་བུ་ལ་ད་གིན་བཤད་དགོས་རྒྱུ་གི་ཅིག་གསར་འགྱུར་བརྒྱུད་ལམ་ཁག་དང་དེ་ཚོ་ཡང་འདི་བུ་ལ་ཚུད་ཀྱི་ཡོད་རེད། འདི་ཚོ་ཚང་མ་གི་ལས་ཀ་གཉིས་བྱེད་ཀྱི་ཡོད་རེད། ངས་ད་གིན་བཤད་པ་ནང་བཞིན་གི་attraction དང་persuasion གི་ལས་ཀ་དེ་གཉིས་བྱེད་ཀྱི་ཡོད་རེད། དེ་སོང་ཙང་དེ་འདྲ་ནི་ང་ཚོ་གི་ཅིག་ཕྱོགས་གཉིས་ཆ་ནས་དེ་ངས་ལྟ་ཐུབ་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་རྒྱབ་ལྗོངས་ཅིག་ཡོད་རེད་བ་དེ། རེད། དོན་བཀྲ་ཤིས། དེ་ནས་ད་རྒྱ་ནག་གཞུང་གིས་ཕྱི་ལོགས་ཀྱི་བོད་མི་དེ་ཚོ་ཡིན་ན་འདྲ། ཡང་ན་ཕྱིའི་རྒྱལ་ཁབ་ཁག་ཏུ་ཡོད་པའི་ད་གསར་འགྱུར་ཁང་ཡིན་ན་འདྲ། མི་སྣ་གལ་ཆེན་པོ་ཡིན་ན་འདྲ། ཆོས་ལུགས་ཀྱི་དབུ་ཁྲིད་ཡིན་ན་འདྲ། དེ་འདྲའི་རྒྱ་ནག་གི་ནང་ལ་ད་དྲ་རྒྱའི་འཇིག་རྟེན་ཅིག་ཡོད་ར། དེའི་ནང་ལ་ཡོང་གི་ཅིག་ཡོད་མ་རེད། ཨ་ནི་རྒྱ་ནག་ཁོ་རང་ཚོ་ལ་ཅིག་དྲ་རྒྱའི་ལྕགས་རི་གི་ཅིག་ནང་ཁུལ་ལ་འཇིག་རྟེན་གསར་བ་ཅིག་བཟོ་ཡོད་རེད། མི་མང་དེའི་ནང་ལ་མགོ་འཁོར་ས་གི་དྲ་ལམ་གི་འཇིག་རྟེན་ཅིག་བཟོ་ཡོད་དུས་སྐབས་ལ། མི་མང་དེ་ཚོ་ཡང་དེའི་ནང་ལ་འཁོར་ནས་བསྡད་ཡོད་རྒྱུ་གི་རྣམ་པ་དེ་འདྲ་ཅིག་མཐོང་གི་འདུག་ད་རྒྱ་ནག་གི་དྲ་རྒྱའི་བརྒྱུད་ལམ་གི་ཅིག་འཇིག་རྟེན་ཅིག་ཡོད་ར། དེའི་སྡིངས་ཆ་དེ་བོད་མི་ཚོས་ག་འདྲས་བེད་སྤྱོད་བཏང་གི་འདུག་ད་དེའི་སྒང་ལ་བསམ་བློ་བཏང་ན་གཅིག་ད་གིན་ངས་སྒང་ལ་དེ་བཤད་ཐད་གཏོང་ཟེར་ཆོག་རེད་བ། ཐད་གཏོང་ཟེར་དེ་ད་དེའི་དཔེ་མཚོན་ཕལ་ཆེར་ཡག་ཤོས་ཅིག་རེད། དང་པོ་དེ་ག་རེ་ཟེར་བ། མི་སེར་སྤེལ་རིང་ལུགས་ཟེར་དེ་གི་ཁོ་གི་སྐད་བརྡ། ཁོ་གི་language དེ་ག་རེ་ལབ་ན་ག་དུས་ན་development ཡར་རྒྱས་ཟེར་དེ་བེད་སྤྱོད་བཏང་གི་ཡོད་རེད། ཡར་རྒྱས་ཟེར་དེ་ཁྱེར་ཡོང་ནས་ཡར་རྒྱས་ཟེར་དེ་མི་སེར་སྤེལ་རིང་ལུགས་ཀྱི་ད་ག་ལག་ཆ་ཡོད་ན་མེད་ན་ཅིག་རེད། དེ་དུས་ཡར་རྒྱས་ཟེར་དེ་གི་ག་རེ་བྱེད་དགོས་ལབ་དེ་ལ་ཡག་པོ་ཅིག་བསམ་བློ་བཏང་ན་དམིགས་བསལ་གྱི་རྒྱ་ནག་གི་མི་སེར་སྤེལ་རིང་ལུགས་ཀྱི་བསམ་བློ་དེ་བཏང་སྟངས་དེ་བུ་ལ་མར་ཁེ་སི་གི་བསམ་བློ་བཏང་སྟངས་དེ་ཤུགས་ཆེན་པོ་ཡོད་རེད། མར་ཁེ་སི་གི་དཔལ་འབྱོར་གྱི་བསམ་བློ་བཏང་སྟངས་དེ། སྤྱི་ཚོགས་ག་རེ་ཡིན་ནའི་སྤྱི་ཚོགས་དེ་གི་གནད་དོན་དེ་དཔལ་འབྱོར་གྱིས་ཐག་བཅད་ཐུབ་ཀྱི་རེད། སྤྱི་ཚོགས་ཀྱི་རྙོག་དྲ་ཚང་མ་ཡི་དཔལ་འབྱོར་ལ་ཐུག་གི་རེད། མཐའ་མ་ཐུག་ས་དེ་དཔལ་འབྱོར་རེད་ཟེར་དེ་རེད། ད་དེ་གི་ག་རེ་བྱེད་དགོས་ལབ་ཙམ་པ་བོད་ནང་ལ་དེ་གི་བསམ་བློ་དེ་ཁྱེར་ནས་རྒྱ་ནག་གིས་བོད་ནང་ལ་དཔལ་འབྱོར་ཡར་རྒྱས་བཏང་ཡོད་རེད། དེ་རྒྱ་ནག་གི་དཔལ་འབྱོར་ཡར་རྒྱས་བཏང་མི་འདུག་ཟེར་ནས་ང་ཚོ་གི་ཕལ་ཆེར་དེ་དགག་པ་རྒྱག་དེ་ཁག་པོ་ཡོད་རེད། ཨ་ནི་དམིགས་བསལ་གྱི་བོད་ནང་གི་མི་དཀྱུས་མ་གི་དཔལ་འབྱོར་དེ་ཡར་རྒྱས་འགྲོ་ཡོད་རེད། ད་དཔལ་འབྱོར་ཡར་རྒྱས་འགྲོ་འོང་དུས་ཙམ་པ། ཨ་ནི་མི་གི་དཔལ་འབྱོར་སྤྱིར་བཏང་གི་མི་གཅིག་གི་དཔལ་འབྱོར་ཡར་རྒྱས་འགྲོ་ཚེ་དུས་ཙམ་པ་མི་དེ་གི་འཚོ་གནས་ཀྱི་འཚོ་སྡོད་ཀྱི་གནས་སྟངས་ཡར་རྒྱས་འགྲོ་ར། འཚོ་སྡོད་ཀྱི་གནས་སྟངས་ཡར་རྒྱས་འགྲོ་ཚེ་ཙམ་པ་མི་དེ་ལ་གོ་སྐབས་ཡིན་ན་རེད། ག་རེ་ཡིན་ན་ཁོ་མང་ཅིག་ཡོང་དགོས་ཀྱི་ཡོད་རེད་བ། ད་ད་ལྟ་གི་ཐད་གཏོང་ལ་དེ་ག་རེ་ཅིག་འབྲེལ་བ་རེད་ཟེར་ཙམ་པ། ཐད་གཏོང་གི་སྒང་ལ་བོད་པ་མང་པོ་ཅིག་དེ་སྒང་ལ་རྦད་དེ་འཚང་ཁ་བརྒྱབ་ནས་བསྡད་ཡ་དེ་གི་བོད་པ་མང་པོ་ཅིག་གི་སོ་སོ་གི་དཔལ་འབྱོར་དེ་སྒང་ལ་བེད་སྤྱོད་བཏང་གི་ཡོད་དེ། པེ་ཤ་མང་པོ་ཅིག་དཔལ་འབྱོར་བེད་སྤྱོད་བཏང་གི་ཡོད་རེད་བ། སོ་སོ་གི་ཆུ་ཚོད་མང་པོ་ཅིག་དེ་ལ་བེད་སྤྱོད་བཏང་གི་ཡོད་རེད་བ། སོ་སོ་གི་བསམ་བློ་དེ་སྒང་ལ་བེད་སྤྱོད་བཏང་གི་ཡོད་རེད་བ། དེ་ཅིག་བསམ་པ། ད་ག་རེ་ཟེར་དགོས། ལས་སླ་བོ་ཅིག་བཤད་པ་ཡིན་ན་མི་མང་པོ་ཅིག་རྦད་དེ་ད་ཨིན་ཇིའི་སྒང་ལ་བཤད་ན་screen ཅིག་སྒང་ལ་འཐོམས་བསྡད་ཡོད་ད། ད་དེ་ཉེན་ཁ་ཚ་བོ་ཞེ་དྲག་རེད། མི་མང་པོ་ཅིག་དུས་རྦད་དེ་ཐད་གཏོང་ཟེར་དེ་འདྲ་ཅིག་སྒང་ལ་འཐོམས་བསྡད་དུས་ཙམ་པ་ག་རེ་གི་ཡོད་ལབ་ན། དེ་གི་མི་དེ་ཚོ་གི་ལ་ཡོད་རྒྱུ་གི་སྤྱིར་བཏང་གི་ཅིག་ག་རེ་ཟེར་དགོས། རིན་ཐང་གི་ལྟ་ཚུལ་ཟེར་ན་རེད། ཡང་ན་སོ་སོ་གི་འཚོ་སྡོད་རིག་གཞུང་དང་དེ་ཚོ་གི་རིན་ཐང་གི་ལྟ་ཚུལ་དེ་འདྲ་མང་པོ་ཅིག་ལ་དེ་གི་ཉམས་ཉེས་ཡོང་གི་ཡོད་རེད། གཉིས་པ་དེ་ལ་མི་མང་པོ་ཅིག་དུས་འཐོམས་བསྡད་རྒྱུ་དེ་གི་ག་རེ་ཡོང་ལ། མི་དེ་ཚོ་གི་རིགས་དེ་ག་རེ་ཟེར་དགོས། སྤྱི་ཚོགས་དེ་ཁོ་ར་ སྒྱིད་ལུག་བཟོ་དགོས། སྒྱིད་ལུག་སྒྱིད་ལུག་དང་བག་མེད། སྤྱི་ཚོགས་དེ་སྒྱིད་ལུག་དང་བག་མེད་ཆགས་ཡོང་དུས་ཙམ་པ་ག་རེ་དཀའ་ངལ་ཡོད་རེད་ཟེར་ཙམ་པ། སྤྱི་ཚོགས་དེའི་ནང་ལ་ཡོད་མི་མང་པོ་ཞིག་ལ་སོ་སོ་གི་བསམ་བློ་ལ་འཆར་སྣང་། ཡང་ན་སོ་སོ་ལ་ད་འཆར་སྣང་ཟེར་ན་ཨི་མེ་ཇི་ནེ་ཤན། ཡང་ན་ཁི་རི་ཨེ་ཊི་བི་ཊི། སོ་སོ་གི་གསར་གཏོད་ཀྱི་བསམ་བློ། ཡང་ན་སོ་སོ་ལ་རང་རྐྱ་འཕེར་བའི་བསམ་བློ། དེ་ཚོ་མང་པོ་ཅིག་ཡོང་གི་ཡོད་མ་རེད། ག་ལབ་ན་དེ་མ་ཡོང་བ་ཁོ་དང་པོ་ནས་སྒྲོམ་གཞི་ཅིག་གི་ནང་ལ་ཁོ་བཅུག་ནས་ཁོ་རྦད་དེ་སྒྱིད་ལུག་བཟོ་བཞག་གི་ཡོད་རེད། མི་མང་པོ་ཅིག་སྒྱིད་ལུག་དང་བག་མེད་ཆགས་ནས་མི་ལ་འཆར་སྣང་མེད་རྒྱུ། གསར་གཏོད་ཀྱི་བསམ་བློ་མེད་རྒྱུ། རང་དབང་གི་བསམ་བློ་མེད་རྒྱུ། དེ་འདྲའི་མང་པོ་ཆགས་ཡོང་ཙམ་པ་ཨ་ནི་སྤྱི་ཚོགས་དེ་ལ་རེ་བ་ཡོད་མ་རེད། ག་ན་སྤྱི་ཚོགས་གཅིག་གི་ནང་ལ་མི་ལ་འཆར་སྣང་མེད་ཟེར་དུས་ཙམ་པ་ཕྱོགས་གཅིག་ནས་བསམ་བློ་བཏང་ན་ཅིག་གོ་རྒྱུ་མེད་རྒྱུ་འགྲོ་གི་རེད། ཞིབ་ཚགས་པོ་ཅིག་བསམ་བློ་བཏང་པ་ཨ་ནི་སྤྱི་ཚོགས་དེ་དཔེ་ཉེན་ཁ་གི་ནང་ལ་ཡོད་རེད། འོ་དེ་ཚོའི་སྒང་ནས་ང་ཚོ་གི་བསམ་བློ་བཏང་ཡོད་རེད་བསམ་གི་འདུག། དོན་བཀྲ་ཤིས། དེ་ནས་ད་ཕྱོགས་གཅིག་ནས་ང་ཚོ་འདས་པའི་ལོ་ངོ་བཅུ་ཕྲག་གཅིག་ལྷག་འདྲ་བོ་ཅིག་ལ་ད་རྒྱ་ནག་གཞུང་གིས་བརྡ་འཕྲིན་བརྒྱུད་ལམ་གྱི་མི་སེར་སྤེལ་བའི་ཐབས་ལམ་ཅིག་བེད་སྤྱོད་གཏོང་བཞིན་པ་འདིའི་ཐད་ལ་སྐད་ཆ་བཤད་མཁན་བྱུང་གི་ཡོད་རེད་དེ། ཡ་དམིགས་བསལ་གྱིས་བོད་མིའི་བསམ་བློ་ལ་ད་རྒྱ་ནག་གི་འཇམ་པོའི་སྟོབས་ཤུགས་བེད་སྤྱོད་བཏང་བའི་བོད་མིའི་བསམ་བློ་ལ་སིམ་འཛུལ་དང་ཡང་ན་བསླུ་བྲིད་གཏོང་བཞིན་པ་ལ་སོགས་པའི་བསམ་བློའི་འགྱུར་བ་ལ་ཞིབ་འཇུག་གི་སྙན་ཐོ་ད་དེ་འདྲའི་ཧ་ལས་པ་དཀོན་པོ་རེད་འདུག། ཁྱོད་རང་སྤྱིར་བཏང་གནད་དོན་འདི་ཚོ་གི་སྒང་ལ་བསམ་གཞིག་བྱེད་མཁན་ཅིག་གི་ངོས་ནས། ཁྱེད་འདས་པའི་ལོ་བཅུ་ཕྲག་ཁ་ཤས་ཀྱི་ནང་ལ་རྒྱ་ནག་གཞུང་གིས་བརྡ་འཕྲིན་བརྒྱུད་ལམ་ལ་སྤེལ་བའི་འཇམ་པོའི་སྟོབས་ཤུགས་ལ་བརྟེན་ནས་བོད་མིའི་བསམ་བློ་ལ་འགྱུར་བ་འགྲོ་བཞིན་པ་དེ་ཉེན་ཁ་མཐོང་གི་འདུག་གས། ཡང་ན་འགྱུར་བ་ག་འདྲས་འགྲོ་གི་འདུག། ད་དེ་ཉེན་ཁ་ཆེན་པོ་རེད། སྤྱིར་བཏང་གི་འཇམ་པོའི་སྟོབས་ཤུགས་ཟེར་ཡ་དེ་མི་སེར་སྤེལ་རིང་ལུགས་ཀྱི་ད་ལག་ཆ་ཡོད་ན་མེད་ན་ཅིག་རེད། ད་རྒྱ་ནག་གི་འདས་པའི་ལོ་ངོ་བཅུ་གྲངས་ཀྱི་ནང་ལ་ག་རེ་ཟེར་དགོས། དྲ་རྒྱ་གི་འཇིག་རྟེན་ཟེར་ན་བརྒྱུད་ལམ་དེ་བེད་སྤྱོད་བཏང་ནས། དེ་གིས་བོད་ཀྱི་མི་གི་བསམ་བློ་བཏང་སྟངས་དང་བོད་ཀྱི་སྤྱི་ཚོགས་ལ་ཤུགས་རྐྱེན་ག་རེ་ཡོང་གི་ཡོད་རེད་ཟེར་ཙམ་པ། ངའི་བསམ་བློ་ལ་ཕལ་ཆེར་ཤུགས་རྐྱེན་མ་འདྲ་བ་གསུམ་ཡོང་གི་ཡོད་རེད། དང་པོ་དེ་ལ། བོད་ཀྱི་སྤྱི་ཚོགས་ཀྱི་ནང་ཁུལ་ལ་འགལ་ཟླ་བཟོ་ཡ། སྤྱི་ཚོགས་ཀྱི་ནང་ཁུལ་ལ་ནང་ཁུལ་གྱི་འགལ་ཟླ་དང་ནང་ཁུལ་གྱི་རྙོག་དྲ། སྤྱི་ཚོགས་དེ་ཌི་ཝའིཌ་བྱས། དབྱིན་ཇི་སྒང་ལ་ཞུས་ན། ད་དེ་སྤྱིར་བཏང་མི་སེར་སྤེལ་རིང་ལུགས་ཀྱི་ཡང་ལག་ཆ་གཅིག་དེ་རེད། སྤྱི་ཚོགས་དེ་སྤྱི་ཚོགས་གཅིག་ན་སྤྱི་ཚོགས་དེ་ཁ་ཐོར་གྱི་རྣམ་པ་ལ་བཟོ་ནས། ཨ་ནི་སྤྱི་ཚོགས་ཀྱི་ནང་ཁུལ་ལ་གཅིག་སྒྲིལ་མ་ཡོང་བ་དང་། སྤྱི་ཚོགས་ཀྱི་ནང་ཁུལ་ལ་རྙོག་དྲ་བཟོ་ཡ། ཨ་ནི་སྤྱི་ཚོགས་དེ་འཆམ་པོ་མེད་ཡ་བཟོ་ཡ། ད་དེ་ངས་བྱས་ན་རྒྱ་ནག་གི་དེའི་སྒང་ལ་ཤུགས་ཆེན་པོ། ནུས་པ་ཟེར་ན་རེད། དེའི་སྒང་ལ་ལས་ཀ་མང་པོ་བྱས་ཡོད་རེད། དེ་ཤུགས་རྐྱེན་གཅིག་རེད། གཉིས་པ་དེ་ལ། བོད་པ་གི་སྤྱི་ཚོགས་དང་དམིགས་བསལ་གྱི་བོད་པ་གི་ཤེས་ཡོན་པ་དང་རིག་གནས་པ་དང་བོད་ཀྱི་གནད་དོན། བོད་ཀྱི་ལོ་རྒྱུས་རིག་གནས་འདི་ཚོ་ཤེས་མཁན་མང་པོ་ཅིག། དམིགས་བསལ་གྱི་ད་ཕྱི་ལོགས་དང་ནུབ་ཕྱོགས་ལ་བསྡད་མཁན་མང་པོ་ཅིག་གིས་བོད་ཀྱི་དངོས་ཡོད་གནས་སྟངས་ཟེར་ན་ཆབ་སྲིད་ཀྱི་གནས་སྟངས་དེ་ལ་ད་ལག་པ་འཆང་མཁན་དེ་ཉུང་རུ་དང་དེའི་སྒང་ལ་སྐད་ཆ་བཤད་མཁན་དེ་ཉུང་རུ་འགྲོ་གི་ཡོད་རེད། ད་དེ་རྒྱ་ནག་གི་འཇམ་པོའི་སྟོབས་ཤུགས་དེ་ག་རེ་ལ་འདྲི། ཕྱོགས་གཅིག་ནས་དེ་ག་རེ་འགྲོ་ལབ་ན། རྒྱ་ནག་གིས་དེ་གི་སྒང་ལ་བི་ཟ་དེ་བེད་སྤྱོད་བཏང་གི་འདུག་ཨ། བོད་ནང་ལ་ཕར་འགྲོ་ཚུར་འགྲོ་བྱས། དེ་གི་བི་ཟ་དེ་བེད་སྤྱོད་གཏོང་ཙང་མང་པོ་ཅིག་གིས་ཕར་འགྲོ་ཚུར་འགྲོ་གི་གོ་སྐབས་དེ་མ་ཤོར་ཡ་དང་ན་གོ་སྐབས་དེ་གི་ཆེད་དུ་བོད་ཀྱི་དོན་དག་བཤད་ཡ་གི་ཁ་བཙུམ་བཞག་གི་ཡོད་རེད། ད་དེ་ངས་བྱས་ན་དེ་འགྱུར་བ་ཆེན་པོ་རེད་བོད་ཀྱི་སྤྱི་ཚོགས་ནང་ལ། གསུམ་པ་དེ་ལ། བོད་ཀྱི་བོད་པ་གི་ཤེས་ཡོན་པ་གཅིག་པུ་མ་རེད། ནུབ་ཕྱོགས་ཀྱི་ཤེས་ཡོན་པ་གི་ནང་ལ་ཡང་ག་ལེ་ག་ལེ་བོད་ཀྱི་ཆབ་སྲིད་ལ་ལག་པ་འཆང་གི་མིན་ཟེར་མཁན་དེ་མང་འགྲོ་གི་ཡོད་རེད། ད་དེ་ང་བྱས་ན་དེ་གནད་འགག་ཅིག་རེད། བོད་ཀྱི་རིག་གཞུང་ལ་ལག་པ་འཆང་གི་ཡིན། སྐད་ཡིག་ལ་ལག་པ་འཆང་གི་ཡིན། ཁོར་ཡུག་ལ་ལག་པ་འཆང་ཡིན་ན་ཆབ་སྲིད་ལ་ལག་པ་འཆང་གི་མིན་ཟེར། ད་འདི་ཚོ་ཚང་མ་ངས་བསམ་བློ་བཏང་དུས་ད་རྒྱ་ནག་གི་འཇམ་པོ་གི་སྟོབས་ཤུགས་ཀྱི་ད་ནུས་པ། ལྡོག་ཕྱོགས་ཀྱི་ནུས་པ་ཟེར་ན་རེད། དེ་གི་ད་ད་ལྟ་བར་དུ་དེ་ལས་ཀ་བྱེད་དགོས་རྒྱུ་ད་ཉེ་བའི་ཆ་ལ་ད་དེ་གི་ཤུགས་རྐྱེན་ད་ཆེ་ཤོས་ཅིག་རེད་བསམ་གི་འདུག། ད་དོན་བཀྲ་ཤིས་ཀྱི་སྒང་ནས་གསུངས་པ་ནང་བཞིན་གྱི་ད་ལྟ་རྒྱ་ནག་གཞུང་གིས་བོད་པ་གི་ད་ཆབ་སྲིད་ཀྱི་སྐོར་ལ་སྐད་ཆ་བཤད་མཁན། ཡི་གེ་འབྲི་མཁན། ལས་ཀ་བྱེད་མཁན་ཚང་མ་ཨ་ནི་ཅིག་ང་ཚོ་མི་མངོན་པའི་ཕྱོགས་ནས་ཤུགས་རྐྱེན་ཅིག་ཐེབས་ཀྱི་འཇུག་བསྡད་ཡ་དེ་བོད་པ་སྤྱི་ཚོགས་ནང་ཁུལ་གཅིག་པུ་མ་ཡིན་པ། ཐ་ན་ནུབ་ཕྱོགས་པ་གི་སྤྱི་ཚོགས་ནང་ལ་ཡང་དེ་ཤུགས་རྐྱེན་དེ་ཐེབས་ཀྱི་འདུག་ལབ་ཀྱི་འདུག། དེ་ནང་བཞིན་ང་ཚོ་མི་སྒེར་ལ་དཔེ་བཞག་ན་ཡང་ང་ཚོ་གི་ད་བརྙན་དང་ཡང་ན་རྩོམ་འབྲི་རྒྱུ་དང་དེ་ཚོ་བོད་ནང་གི་དྲ་ཚིགས་ཁག་གང་འདྲ་ཅིག་བཀོད་པ་ཡིན་ན་ཁོ་ཚོ་ལ་ཉེན་ཁ་འཕྲད་ཀྱི་འདུག་ལབ་ཡ་དང་། ད་ཅིག་ཧ་ལས་པ་གི་ས་མཚམས་སུ་གཅོད་ཀྱི་འདུག་ཨ། ང་ཚོའི་བོད་ཕྱི་ནང་གི་འབྲེལ་ལམ་གི་སྒང་ལ་ཡིན་ན་འདྲ། བརྡ་འཕྲིན་གྱི་ལམ་ནས་འབྲེལ་ལམ་གཅོད་ཀྱི་ཡོད་པ། དེ་ནས་ཡང་སང་སང་དང་ཅིག་གནད་དོན་གཞན་པ་གི་སྒང་ལ་གང་འདོད་འདོད་བཤད་ཆོག་པ། ཐ་ན་སྐད་འཕྲིན་གི་ཚོགས་པ་དེ་འདྲའི་གི་ནང་ལ་མི་400་500་འཛོམས་བྱས་ནང་ཁུལ་ལ་ད་ཅིག་འདྲ་མི་འདྲ་བཤད་ཡ་དེ་འདྲའི་ཡོང་གི་འདུག། འདི་ཚོ་ཁྱེད་ཉེན་ཁ་ག་རེ་མཐོང་གི་འདུག། ད་དེ་གི་ཉེན་ཁ་དེ་ག་རེ་ཟེར་ཙམ་པ། ཁོ་ད་ག་རེ་ཟེར་དགོས། ད་སྐད་ཆ་ལས་སླ་བོ་ཅིག་བཤད་ན་དེ་གི་information flow ཟེར་ཆོག་ཨིན་ཇི་ནང་ལ། ཁོ་གནས་ཚུལ་ཕར་གཏོང་ཚུར་གཏོང་ཕར་ལེན་ཚུར་ལེན་ཟེར་དེ་ལ་བཀག་རྒྱ་བཟོ་གི་ཡོད་རེད་བ། གནས་ཚུལ་ཕྱོགས་གཅིག་ག་ལ་ན་སྲིད་གཞུང་གི་སྲིད་ཇུས་ལ། སྲིད་གཞུང་གི་སྲིད་ཇུས་ལངས་ཕྱོགས་མང་པོ་ཅིག་ལ་ཁོ་དོ་ཕོག་འགྲོ་གི་ཡོད་པ་དང་ཤུགས་རྐྱེན་ཡོང་གི་ཡོད་པ་དེ་ཚོ་རིགས་བཀག། ཨ་ནི་སྤྱི་ཚོགས་ཁོ་རང་རྦད་དེ་སང་ངེ་སང་ངེ་བཟོ་ཡ་གི་རིགས་དེ་ལ་ན་ཤ། དེ་ཚང་མ་ད་ག་རེ་ཟེར་དགོས། མི་སེར་སྤེལ་རིང་ལུགས་ཀྱི་ད་ལག་ཆ་ཟེར་ན་རེད། ད་སྲིད་ཇུས་དེ་སྤེལ་སྟངས་ཀྱི་ད་ཐབས་ཡོད་ན་མེད་ན། ད་ངས་དཔེ་བཞག་ན་བོད་ནང་ལ་དེང་སང་བོད་ནང་གི་མི་མང་པོ་ཅིག་ལ་འཕྲོད་བསྟེན་གྱི་དཀའ་ངལ་འདུག་དམིགས་བསལ་གྱི་ལོ་40 50 60་ལ་གཡས་གཡོན་ལ་ཡོད་རྒྱུ་གི་མང་པོ་ཅིག་ལ་འཕྲོད་བསྟེན་གྱི་དཀའ་ངལ་འདུག་ད་མི་སྒེར་གཅིག་གི་འཕྲོད་བསྟེན་ཡག་པོ་མེད་ན་མི་དེ་གི་མི་ཚེ་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། སྤྱི་ཚོགས་གཅིག་ལ་འཕྲོད་བསྟེན་མེད་དུས་ཙམ་པ་སྤྱི་ཚོགས་དེ་ལ་མ་འོངས་པ་ཟེར་ཡ་མེད་རྒྱུ་འདྲ་བོ་ཞིག་རེད། ད་དེ་ཚོའི་སྒང་ལ་སྐད་ཆ་དེ་ཁྱོན་ནས་བཤད་གི་བཅུག་མི་འདུག་དེ་བྱེད་དུས་ཙམ་པ་ཕྱོགས་གཅིག་ནས་བསམ་བློ་བཏང་ན་སྤྱི་ཚོགས་དེ་ཅིག་ཡར་རྒྱས་ཀྱི་ངོ་བོ་ལ་ཤག་ཤག་ཡོད། ཕྱོགས་གཅིག་ནས་བསམ་བློ་བཏང་ན་སྤྱི་ཚོགས་དེ་རྦད་དེ་ག་རེ་ཟེར་དགོས་རེད། འཕྲོད་བསྟེན་གྱི་སྤྱི་ཚོགས་ཀྱི་འཕྲོད་བསྟེན་ཡག་པོ་མེད། འཕྲོད་བསྟེན་དེ་འཕྲོ་བརླག་འགྲོ་རྒྱུ། འཕྲོད་བསྟེན་ལ་སྒྲོམ་གཞི་མེད། འཕྲོད་བསྟེན་ལ་ག་རེ་ཟེར་དགོས་རེད། དོ་དམ་མེད། དེ་བྱེད་དུས་ཙམ་པ་བོད་པ་མང་པོ་ཅིག་དེ་ལ་འཕྲོ་བརླག་འགྲོ་གི་ཡོད་རེད། ད་དེ་ཚོ་གི་རིགས་ལ་ལག་པ་འཆང་གི་བཅུག་གི་མེད་ཡ། འདི་ཚོ་གི་སྒང་ནས་བསམ་བློ་བཏང་ཙམ་པ་ཁོ་མི་སེར་སྤེལ་རིང་ལུགས་ཟེར་ན་རེད། འཇམ་པོ་གི་སྟོབས་ཤུགས་དེ་ག་ལེ་ག་ལེ་ག་ལེ་སྤྱི་ཚོགས་དེ་ལ་ཡོད་རྒྱུ་གི་མི་གི་ད་མི་ཤུགས་ཟེར་ན་འགྲིག་གི་རེད། ད་human power ཟེར་ན་resource ཟེར་ན་འགྲིག་གི་རེད། མི་ཤུགས་དེ་ད་མི་ཤུགས་དེ་དང་འབྲེལ་བ་ཡོད་རྒྱུ་གི་སྤྱི་ཚོགས་ཀྱི་སྒྲོམ་གཞི་དེ་ལ་ག་ལེ་ག་ལེ་ཁོ་དེ་གི་གཏོར་སྐྱོན་དང་ཤུགས་རྐྱེན་ངན་པ་བཟོ་གི་རེད་བ། འོ་ད་དེ་ཚོ་སྒང་ནས་ང་ཚོ་གི་དེ་ཚོ་ལ་ང་ཚོ་གི་ཅིག་ག་རེ་ཟེར་དགོས་རེད། ཞིབ་ཚགས་པོ་བྱས་ནས་ལྟ་ཡ་ངེས་ཡོད་རེད། ལགས་སོ། དེ་ནས་དོན་བཀྲ་ཤིས་ལགས། ད་ཁྱེད་རང་ད་ལྟ་Northwestern གཙུག་ལག་སློབ་གྲྭ་ཆེན་མོ་གི་ནང་ལ་ཆོས་ལུགས་ལོ་རྒྱུས་རིག་པ་གི་ཐད་ལ་འབུམ་རམས་པའི་སློབ་གཉེར་གནང་གི་ཡོད་རེད། ད་ལྟ་ཁྱོད་ཀྱི་ད་ཕལ་ཆེར་སློབ་ཚན་དང་དུས་སུ་འབྲེལ་བ་ཆགས་བསྡད་འདུག་ང་ཚོས་བརྡ་འཕྲིན་བརྒྱུད་ལམ་ནས་ད་སྤྱིར་བཏང་ཕྱི་ལོགས་ལ་སྙན་ཐོ་ད་དེ་འདྲའི་གསར་འགྱུར་བརྒྱུད་ལམ་ཁག་ཡོང་གི་ཡོད་རེད། ཅིག་དྲ་རྒྱའི་བརྒྱུད་ལམ་ལ་ད་བརྡ་འཕྲིན་གྱི་དུས་རབས་འདི་ལ་རྒྱ་ནག་གཞུང་གིས་བོད་པའི་ཆོས་དད་རང་དབང་ལ་སོགས་པ་བཀག་སྡོམ་བྱེད་བཞིན་པ་གི་སྐོར་ལ་ཡོང་གི་ཡོད་རེད། དེ་ཡ་ཞིབ་ཚགས་པོ་སྒང་ནས་དཔེ་བརྗོད་ད་དེ་འདྲའི་ཞེ་དྲག་མེད་རྒྱུ་དེ་འདྲའི་མཐོང་གི་འདུག་ཁྱེད་བརྡ་འཕྲིན་བརྒྱུད་ལམ་ནས་རྒྱ་ནག་གིས་བོད་ཀྱི་ཆོས་ལུགས་བྱེད་སྒོ་ལབ་ན་འདྲ། དད་མོས་ཡིན་ན་འདྲ། ཆོས་ལུགས་མི་སྣ་ཡིན་ན་འདྲ། འདི་ཚོའི་སྒང་ལ་ག་འདྲ་མཐོང་གི་འདུག་དམ་དྲག་དང་དེ་ཚོ། ད་འདི་ང་ཚོ་གི་རྒྱ་ནག་གི་འདི་སྒང་ལ་ཕྱོགས་ཁ་ཤས་ཅིག་ནས་ལས་ཀ་བྱེད། གཅིག་རྒྱ་ནག་གི་བོད་ནང་ལ་ཆོས་ལུགས་འཛིན་སྐྱོང་དང་ཆོས་ལུགས་ཀྱི་དད་མོས་དང་རང་དབང་དང་དེ་ཚོའི་སྒང་ལ་མང་པོ་ཞིག་ལ་བཀག་སྡོམ་བྱེད་ཀྱི་རེད། ཕྱོགས་གཅིག་ནས་ཡང་རྒྱ་ནག་གིས་ཕྱི་ལོགས་ལ་བོད་ནང་ལ་ཡོད་རྒྱུ་གི་བླ་མ་བླ་ཆེན་དེ་འདྲ་མང་པོ་ཅིག་ཕྱི་ལོགས་ལ་བཏང་བྱས་ཕྱི་ལོགས་ལ་ཅིག་ནང་པའི་ཆོས་སྤེལ་ཡ་དང་ཕྱི་ལོགས་ལ་དེ་གི་ཁོ་རང་ཚོ་གི་སྙན་གྲགས་དེ་རྒྱས་གི་བཅུག་ཡ་དང་དེ་འདྲ་གི་ཡང་ལས་ཀ་མང་པོ་ཅིག་བྱེད་དགོས། ད་འདི་ལ་ང་ཚོ་བསམ་བློ་ཅིག་བཏང་ཡ་ག་རེ་ཟེར་ཙམ་པ། བོད་པ་གི་རྒྱ་ནག་གི་ག་རེ་ཟེར་ན་ད་སྐྱབས་མགོན་རིན་པོ་ཆེ་གི་ཤུགས་རྐྱེན་དང་ནུས་པ་དང་བག་ཆགས་དེ་ད་དཔེ་དེ་འཛམ་བུ་གླིང་ལ་ཁྱབ་འགྲོ་གི་ཡོད་རེད་བ། དེ་གི་མཛད་པ་འཕྲིན་ལས་དེ་དེ་གི་ཤུགས་རྐྱེན་དེ་ཆུང་ཆུང་ཅིག་མ་རེད། ཡིན་ནའི་དེ་རྒྱ་ནག་གི་ནང་ལ་ཁྱོན་ནས་དེ་སླེབས་གི་མ་བཅུག་ཡ་ལ་རྒྱ་ནག་གི་ད་ཕྱོགས་ནས་ཡོང་ནས་ད་དེ་ལས་ཀ་བྱེད་ཀྱི་ཡོད་རེད། རྒྱ་ནག་གི་ནང་ལ་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ཡིན་ན་རེད། སྐྱབས་མགོན་རིན་པོ་ཆེ་གི་སྐུ་པར་ཡིན་ན་མང་པོ་ཅིག་བོད་དང་རྒྱ་ནག་གི་ནང་ལ་ཤུགས་ཆེན་པོ་སླེབས་གི་མ་བཅུག་ཡ་ད་རྒྱབ་ཏུ་དེ་ཤུགས་ཆེན་པོ་སླེབས་གི་མ་བཅུག་ཟེར་ཙམ་པ་ག་རེ་ཟེར་ཙམ་པ། སྐྱབས་མགོན་རིན་པོ་ཆེའི་ཤུགས་རྐྱེན་དེ་བཀག་གི་ཡོད་རེད་བ། སྐྱབས་མགོན་རིན་པོ་ཆེ་ཕྱོགས་གཅིག་ནས་སྐྱབས་མགོན་རིན་པོ་ཆེའི་ཤུགས་རྐྱེན་དེ་བཀག་ཕྱོགས་གཅིག་ནས་ཡང་བོད་ཀྱི་བླ་མ་དེ་ཚོ་མང་པོ་ཅིག་གི་ཤུགས་རྐྱེན་དེ་ཡར་སྤེལ་གི་ཡོད་རེད་བ། ད་དེ་ག་རེ་རེད་ཟེར་ཙམ་པ་དེ་ག་རེ་ཡོང་དགོས་ལབ་ན། བོད་ཀྱི་བླ་མ་མང་པོ་ཅིག་གི་ཤུགས་རྐྱེན་དེ་ཡར་སྤེལ་ཡོང་ཙམ་པ་ངས་དེ་ལ་ག་རེ་ཟེར་དགོས་ལབ་ན་ཨིན་ཇི་ནང་ལ་preference དང་reference ཟེར་གི། དང་པོ་preference ནམ་རྒྱུན་ཅིག་ཆོས་ལུགས་ཅིག་ན་སོ་སོ་གི་མོས་པ་བྱེད་ས་འདོད་མོས་བྱེད་ཡ་དེ་བོད་ནང་གི་བླ་ཆེན་དང་བོད་ནང་གི་བླ་མ་དེ་ཚོ་མང་བར་བཏང་། ཨ་ནི་དེ་བྱས་ཡོང་ཙམ་པ་ག་ལ་མི་གཅིག་གིས་དཔེ་བཞག་ན་ཅིག་ཡ་རབས་སྤྱོད་བཟང་དང་འབྲེལ་བ་ཡོད་རྒྱུ་གི་བསམ་བློ་ཅིག་བཏང་བ་ཡིན་ན་ཡང་མི་དེ་གི་སོ་སོ་གི་དད་མོས་བྱེད་ས་འདོད་པ་བྱེད་ས་དེ་བོད་ནང་གི་བླ་མ་ཅིག་ཡིན་ན་ཨ་ནི་མི་དེ་གི་reference བྱེད་ས་ཅིག་པར་ཁུངས་གཏུགས་ས་སྐད་ཆ་ཅིག་བཤད་ན་རེད། བསམ་བློ་ཟེར་ན་ཁུངས་གཏུགས་སའི་ཕར་ཕྱོགས་གི་བླ་མ་དེ་ཆགས་ཀྱི་ཡོད་རེད། དེ་འདྲའི་གི་རིགས་མང་པོ་སྐྱེད་སྲིང་བྱས་ཡོང་ན་དེ་གི་ལྡོག་ཕྱོགས་ནས་ག་རེ་གི་བསམ་བློ་བཏང་བ་ལབ་ན་སྐྱབས་མགོན་རིན་པོ་ཆེ་ལ་ཡོད་རྒྱུ་གི་ཅིག་ཤུགས་རྐྱེན་དང་བག་ཆགས་དང་དེ་ནུས་པ་དེ་ག་ལེ་ག་ལེ་དེ་ལ་ཁ་གཏད་བཟོ་གི་ཡོད་རེད། ཁ་གཏད། ད་བསམ་བློ་གཅིག་བཏང་ན་ག་རེ་ཟེར་དགོས་ན་model ཟེར་དགོས་ར། དཔེ་ལྟ་ས་གི་model མང་པོ་དཔེ་ལྟ་ས་གི་བླ་མ་དེ་འདྲ་མང་པོ་སྐྱེད་སྲིང་བྱས་ནས་སྐྱབས་མགོན་རིན་པོ་ཆེ་གི་ལ་ཁ་གཏད་བྱ་ཡི་གི་ནུས་པ་དེ་ཡོང་གི་འདུག་ད་དེ་ཚོའི་སྒང་ནས་བསམ་བློ་བཏང་ན་ད་དེ་ཕྱོགས་གཅིག་ནས་ང་ཚོ་གི་བསམ་བློ་ཞིབ་ཚགས་པོ་ཅིག་བཏང་། ད་ཅིག་བོད་པ་གི་བླ་མ་ཅིག་གིས་ཕྱི་ལོགས་ལ་ཆོས་སྤེལ་གི་འདུག་དེ་ཡག་པོ་ཟེར་མ་རེད། ག་རེ་བྱས་ཏེ་ཡོང་གི་ཡོད་རེད། ག་འདྲ་སེ་ཡོང་གི་ཡོད་རེད། དེ་གི་ཤུགས་རྐྱེན་དེ་ག་རེ་ཡོང་གི་ཡོད་རེད་ཟེར་ཅིག་རེད་བ། ད་དེ་ཚོའི་སྒང་ལ་ངས་བྱས་ན་བསམ་བློ་རྒྱ་ཆེན་པོ་ནས་བཏང་ཡ་ཡོད་རེད་བསམ་གི། དོན་བཀྲ་ཤིས། ད་ངའི་དྲི་བ་མཐའ་མ་དེ་ཡིན། སྤྱིར་བཏང་ང་ཚོའི་བོད་ཕྱི་ནང་གི་བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱིས་ཨ་ནི་ཅིག་ད་ལྟའི་བརྡ་འཕྲིན་དུས་རབས་འདི་ལ་རྒྱ་ནག་གི་འཇམ་པོའི་སྟོབས་ཤུགས་ཀྱི་ད་ཅིག་ཐབས་ལམ་དང་དེ་ཚོའི་སྒང་ནས་ང་ཚོས་མ་ཤེས་བཞིན་དུ་ཡང་ན་ང་ཚོས་དོ་སྣང་མེད་པ་གི་སྒང་ནས་ང་ཚོའི་བསམ་བློ་དང་འཚོ་བ་ཨ་ནི་རིག་གནས་ལ་སོགས་པ་བཙན་འཛུལ་བྱེད་བཞིན་པ་གི་ཉེན་ཁ་ཆེ་ཤོས་དེ་ག་རེ་མཐོང་གི་འདུག་ང་ཚོས་ག་རེ་ལ་དོ་སྣང་བྱེད་དགོས་འདུག་ད་དེ་ཉེན་ཁ་ཆེ་ཤོས་ཟེར་ན། ངེད་ཀྱི་བསམ་བློ་ལ་བོད་པ་དེ་ཚོ་གི་མི་སེར་སྤེལ་རིང་ལུགས་ཟེར་དེ་ལ་ང་ཚོ་གི་དོ་སྣང་བྱེད་ཐུབ་ན་ཡག་པོ་ཡོད་རེད། མི་སེར་སྤེལ་རིང་ལུགས་ཟེར་དུས་ཙམ་པ་ དབང་ཆ་རྒྱ་སྐྱེད་ཟེར་གྱི་ཡོད་རེད། མི་སེར་སྤེལ་རིང་ལུགས་ཀྱི་ནང་ལ་ད་ལག་ཆ་མང་པོ་ཅིག་ད་ལྟ་གི་འཇམ་པོའི་སྟོབས་ཤུགས་ཟེར་ཡ་ད་དེ་ཚོ་ཚང་མ་ད་རྒྱ་ནག་གི་ལག་ཆ་ཡོད་ན་མེད་ན་ཅིག་རེད། མི་སེར་སྤེལ་རིང་ལུགས་དེ་ལ་དོ་སྣང་དང་སློབ་སྦྱོང་དང་དེ་བྱེད་ཡ་ད་ང་བྱས་ན་ཧ་ཅང་གི་གལ་ཆེན་པོ་མཐོང་གི། ངའི་ངོས་ནས་བོད་པ་དེ་ཚོ་གི་ཅིག་རྒྱ་ནག་གི་བོད་བཙན་འཛུལ་བྱས་ཡོད་མེད་དང་བོད་རྒྱ་ནག་འོག་ལ་ཡོད་རྒྱུ་དེ་གནས་སྟངས་དེ་གཅིག་པུ་མ་རེད། དངོས་གནས་ཀྱི་མི་སེར་སྤེལ་རིང་ལུགས་ཟེར་ཡ་དེ་བོད་པའི་སྒེར་བ་རེ་རེ་ལ་དེ་གི་ཤུགས་རྐྱེན་ག་འདྲས་བྱུང་གི་འདུག་ཤུགས་རྐྱེན་དེ་གི་ཨ་ནི་ལྡོག་ཕྱོགས་ཀྱི་ནུས་པ་ག་རེ་ཐོན་གི་འདུག་འོ་དེ་ཚོའི་སྒང་ལ་ཅིག་དོ་སྣང་ཞིབ་ཚགས་པོ་བྱས་ནས་གནད་དོན་ཆུང་ཆུང་གི་རིགས་ལ་དོ་སྣང་ཞིབ་ཚགས་པོ་དང་ཞིབ་འཇུག་གཏིང་ཟབ་པོ་བྱས་ཏེ་ང་བྱས་ན་གལ་ཆེན་པོ་རེད་བསམ་གི་འདུག་ལགས་སོ། ཨ་ནི་དོན་བཀྲ་ཤིས། དེ་རིང་ང་གཉིས་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ཁྱེད་རང་ང་ཚོའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་དུ་ཕེབས་རྗེས་དགོངས་ཚུལ་ལྷུག་པོ་གསུངས་པ་ལ་བཀའ་དྲིན་ཆེ་ཞུ་གི་ཡིན། ཨོ་བཀའ་དྲིན་ཆེ།